ཚོ་སྐུ་ཁམས་བཟང་། དེང་སྐབས་འཛམ་གླིང་ནང་ཏོག་དབྱིབས་གཉན་རིམས་19་ཁྱབ་གདལ་ཤུགས་ཆེ་འགྲོ་བཞིན་པའི་གི་གནས་སྟངས་འདི་ལ་ཡ། བོད་ཀྱི་གསོ་བ་རིག་པའི་ཐོག་ནས་ས་གནས་སུ་ཡོད་པའི་བོད་ཀྱི་སྨན་རྩིས་ཁང་དང་ད་ག་ནང་བཞིན་གྱི་སྒེར་གཉེར་སྨན་པ་ཁག་ཅིག་ནས་ནད་པ་གསོ་བཅོས་བྱས་དང་བྱེད་བཞིན་ཡོད་པས། གསོ་རིག་སྨན་དང་སྨན་པ་རྣམས་ཀྱིས་ད་ལན་ཏོག་དབྱིབས་གཉན་རིམས་19་གི་ཛ་དྲག་གནས་སྟངས་འདི་ལ་ཡ་མི་མང་གི་འཕྲོད་བསྟེན་ཐོག་ཅིག་ཞབས་འདེགས་དང་ད་ག་ནང་བཞིན་གསོ་རིག་སྨན་གྱི་ཅིག་ལུས་སེམས་ནུས་པ་གསོ་ཚུལ་རེད། ད་ག་ནང་བཞིན་གྱི་ནད་གཞི་ཕོག་པ་རྣམས་ལ་ཡ་གསོ་བཅོས་བརྒྱུད་རིམ་དང་ཕན་སྐྱེད་གང་འདྲ་བྱུང་བའི་ཐོག་ལ་ཡ་བགྲོ་གླེང་གི་ལས་རིམ་ཞིག་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་དང་མཉམ་འབྲེལ་གྱི་ཐོག་ནས་འདུག་བྱས་གོ་སྒྲིག་ཞུ་བསྡད་ཡོད། དེ་རིང་གི་ལས་རིམ་འདིའི་ནང་ལོགས་ལ་ཡ་ཨ་རིའི་ནིའུ་ཡོག་ནང་རྟེན་གཞི་བྱས་པའི་གི་རྗེ་བཙུན་ཀུན་ཕན་གླིང་གི་འགན་འཛིན་སྨན་རམས་པ་རྗེ་བཙུན་ངག་དབང་འཆི་མེད་ལགས་དང་མཉམ་དུ་ལ་ཡ་ཅིག་ས་གནས་ལ་ཡ་ནད་པ་གསོ་བཅོས་དང་འབྲེལ་བའི་ཐོག་ལ་ཡ་འདུག་བྱས་བྱས་བགྲོ་གླེང་ཞུ་ཡ་ཡིན། ཐོག་མ་དེ་ལ་ཡ་སྨན་པ་རྗེ་བཙུན་འཆི་མེད་ལགས་ལ་ཡ་འཚམས་འདྲི་ཞུས་པ་དང་སྦྲགས་བྱས། དང་པོ་དེ་ལ་ཡ་སྨན་པ་ལགས་འདི་བཀའ་འདྲི་ཞུ་གི་ཡིན། ད་ད་ལྟའི་ད་ཅིག་ང་འཛམ་གླིང་གི་ནང་ལོགས་ལ་ཡ་ད་ལྟ་ཏོག་དབྱིབས་གཉན་རིམས་19་འདི་ཁྱབ་གདལ་ཤུགས་ཆེན་པོ་འགྲོ་བྱས། ད་དཔེར་ན་ཆ་བཞག་ན་ཨ་རི་དེ་ཆ་མཚོན་པ་འདྲ་བྱས་ན་ད་ཅིག་ནད་པ་མང་ཤོས་ཐོན་མཁན་དང་ད་ག་ནང་བཞིན་གྱི་འདས་གྲོངས་མང་ཤོས་འགྲོ་མཁན་གྱི་ད་རྒྱལ་ཁབ་ཅིག་འདུག་བྱས་ཆགས་བསྡད་ཀྱི་འདུག་ད་ད་ལྟ་ང་ཚོ་ཨ་རི་འདྲ་ཆ་མཚོན་པ་འདྲ་བྱས་ན་ནིའུ་ཡོག་ནང་ལོགས་ལ་ཡ་ད་ད་ལྟ་ང་ཚོ་བོད་མི་གནས་སྡོད་བྱེད་མཁན་མང་སའི་གི་ད་ས་ཆ་ཅིག་འདུག་བྱས་ཆགས་བསྡད་ཀྱི་ཡོད་རེད་བ། འདི་ཡིན་དུས་ད་ད་ལྟ་ཅིག་སྨན་པ་ལགས་བཞུགས་ས་འདི་ནིའུ་ཡོག་ཆགས་བསྡད་ཀྱི་ཡོད་དུས་ད་ལྟ་ནིའུ་ཡོག་ནང་ལོགས་ལ་ཡ་གནས་སྟངས་འདི་ག་འདྲ་ཆགས་ཡོད་རེད། ད་ལྷག་པར་དུ་ད་ད་ལྟའི་ཆ་ལ་ཡ་ད་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་གི་གནས་སྟངས་འདི་ཅིག་ག་འདྲ་ཆགས་བསྡད་ཡོད་རེད། འདི་ཐོག་ལ་ཡ་ཅིག་གསུང་རོགས་གནང་ཞེས་ཞུ་གི་ཡིན། བོད་ཀྱི་དྲ་བརྙན་ལས་སྡེ་གསན་གཟིགས་གནང་མཁན་ཡོངས་ལ་ཐོག་མ་དེ་ལ་གུས་མོས་ཨ་རི་ནིའུ་ཡོག་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཆེ་ཞུ་ཡ་ཡིན་ལ། ལགས་འོང་། ད་ད་ལྟ་ང་རང་ཚོ་ཨ་རིའི་ནང་ལ་ཡ་ཏོག་དབྱིབས་ཀྱི་གཉན་རིམས་ཀྱི་ད་གནས་སྟངས་འདི་ག་རེ་ཞུ་དགོས་རེད། དེ་ཛ་དྲག་ཏུ་མ་གཏོགས་ཨ་ནི་ཡང་ཅིག་འདི་འདྲ་ཅིག་ཛ་དྲག་པའི་གནས་སྟངས་ཅིག་ཏུ་ཆགས་བསྡད་ཤག་རེད་བ་ལ། ཏོག་དབྱིབས་གཉན་རིམས་འདི་འཛམ་གླིང་རྒྱལ་ཁབ་ད་རྒྱལ་སྤྱིའི་སྟེང་ལ་རྒྱལ་ཁབ་མང་པོ་ཅིག་ལ་ད་ཁྱབ་གདལ་ཤུགས་ཆེན་པོ་ཕྱིན་བྱས། ད་འདས་པའི་གི་ད་ལོ་གཅིག་དེ་འདྲ་ཅིག་འགྲོ་འགྲོ་ཡོད་རེད། དུས་ཡུན་དེའི་རིང་ལ་ཨ་ནི་ད་ལྟ་ང་ཚོ་ཨ་རི་འདྲ་བོ་ཡིན་པ་ཡིན་ན་ཨ་རིའི་ནང་ལ་ཡ་ད་ནད་ཡམས་འདི་ཤུགས་ཆེ་ཤོས་དང་ཁྱབ་གདལ་ཤུགས་ཆེ་ཤོས་འགྲོ་སའི་གི་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད། དེའི་ནང་ནས་དམིགས་བསལ་དེ་འདྲ་ང་བསྡད་སའི་ས་ཆ་འདི་ཨ་རིའི་མངའ་སྡེའི་ནང་ནས་ནིའུ་ཡོག་ཆགས་བསྡད་ཡོད་རེད། ནིའུ་ཡོག་གི་ནང་ལ་ཡ་ད་མི་འབོར་ཆ་ནས་མང་པོ་ཞེ་པོ་ཅིག་ཡོད་རེད། རེད་བ་ལ། ད་ག་ནང་བཞིན་ང་རང་ཚོ་བོད་མི་གནས་སྡོད་བྱེད་སའི་གི་ད་ས་གནས་ཤུགས་ཆེན་པོ་ཅིག་འདུག་བྱས་རྒྱ་ཆེན་པོ་ཆགས་བསྡད་ཡོད་དུས། ཨ་ནི་ང་རང་ཚོ་གི་ད་བོད་རིགས་གཙོ་བོ་གྱུར་བའི་གི་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་པོ་ཅིག་ལ་ཡང་ཏོག་དབྱིབས་ཀྱི་གཉན་རིམས་འདི་ག་ལ་གང་འཚམ་ཅིག་མི་འབོར་ལ་དཔག་པའི་གི་ནད་ཡམས་འདི་ཤུགས་ཆེན་པོ་ཅིག་ཁྱབ་གདལ་འདུག་བྱས་འགོས་ཁྱབ་བྱུང་ཡོད་རེད་ལ། དེའི་ནང་ནས་ཁ་སང་སྔོན་མ་ད་སྤྱི་ཟླ་3་པའི་གི་ཟླ་དཀྱིལ་དེ་བ་ནས་ང་ཚོ་ད་ནིའུ་ཡོག་ནང་ལ་ཡ་ནད་ཡམས་འདི་ཁྱབ་གདལ་ཤུགས་ཆེན་པོ་འགོ་བཙུགས་བྱས། ཨ་ནི་དེ་ནས་དུས་ཡུན་ཟླ་བ་3་གྱི་རིང་ལ་ཡ་ནད་ཡམས་འདི་ཤུགས་ཆེན་པོ་ཞེ་པོ་ཅིག་ཁྱབ་སོང་རེད་བ་ལ། དེ་བ་ལ་ཨ་རིའི་གཞུང་གིས་ད་སྨན་ཁང་འདི་འདྲ་རེད། སྒེར་པ་སྨན་ཁང་འདི་འདྲ་རེད། འདི་འདྲའི་ནང་ལ་ནད་པ་མང་པོ་ཅིག་ཛ་དྲག་གི་གནས་སྟངས་ཀྱི་ཐོག་ནས་འདས་གྲོངས་སུ་མང་པོ་ཕྱིན་ཡོད་རེད་ལ། ནད་པ་མང་པོ་ཅིག་སྨན་ཁང་ལ་བསྟེན་གཏུགས་གནང་དགོས་ཡས་ད་འདི་འདྲའི་ཆགས་བསྡད་ཡོད་རེད། ཨ་ནི་སྐབས་དེ་དུས་ང་རང་ཚོ་ད་བོད་མི་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་པོ་ཅིག་ལ་ཡ་ནད་ཡམས་འདི་དཔེ་མ་སྲིད་ཁྱབ་གདལ་ཤུགས་ཆེན་པོ་ཕྱིན་སོང་། ཨ་ནི་དེ་ནས་ཟླ་བ་3་ཙམ་གྱི་རིང་ལ་ཡ་ད་ནད་ཡམས་འདི་ཁྱབ་ཆེན་པོ་ཆགས། ཛ་དྲག་གི་གནས་སྟངས་མང་པོ་ཅིག་ཆགས་ཡོད་རེད། དེ་ནས་ཡང་ཏོག་ཙམ་ཅིག་ཟླ་བ་ད་དེ་བ་ལ་གསུམ་བཞི་ཅིག་རིང་ལ་ཡ་ཏོག་ཙམ་ཏོག་དབྱིབས་ཀྱི་ནད་ཡམས་འདི་མར་ཅིག་ག་རེ་ཞུ་དགོས་རེད། ངར་འདི་ཏོག་ཙམ་མར་ཤུགས་ཆུང་དུ་འདྲ་བོ་ཅིག་ཕྱིན་ཡོད་རེད་རོ། ཡིན་པ་ཡིན་ན་ཡང་ཅིག་ང་ཚོ་བསྡད་སའི་ས་གནས་ཨ་རི་ནིའུ་ཡོག་ལ་ནད་ཡམས་འདི་ཏོག་ཙམ་ཅིག་མར་ཞི་བ་ཡིན་ན་ཡང་ཨ་རི་མངའ་སྡེ་གཞན་པ་དེ་འདྲ་ཊེག་སཱས་དེ་འདྲ་རེད་རོ། ཨ་རི་ཛོ་ན་དང་ཀ་ལི་ཧྥོ་ནི་ཡ་དེ་ཚོ་ཕྱོགས་ནད་ཡམས་འདི་ཡང་ཤུགས་ཆེན་པོ་ཅིག་འདུག་སེ་བྱས་ཁྱབ་གདལ་ཕྱིན་ཡོད་རེད། ད་ཡང་དེ་ནས་དེ་འདྲ་ཉེ་བའི་ཆར་ང་ཚོ་ཨ་རི་ནིའུ་ཡོག་ནང་ལ་ཉེ་ཆར་སྤྱི་ཟླ་11་གི་ཟླ་མཇུག་དེ་བ་ནས་བཟུང་བྱས་ད་ནད་ཡམས་འདི་ཡང་འགོས་ཁྱབ་འདི་ཤུགས་ཆེ་རུ་རོ་ལ་མང་དུ་ཕྱིན་ནས། ཨ་ནི་དེ་འདྲ་ཉེ་བའི་ཆར་ལ་ཡ་ཅིག་གསར་འགྱུར་བརྒྱུད་ལམ་ཁག་རེད། ད་ནིའུ་ཡོག་ནང་ལ་ཡོད་པའི་གི་སྨན་ཁང་ཁག་དེ་འདྲ་ལ་ཡ་ནད་པ་ཛ་དྲག་གི་བསྟེན་གཏུགས་བྱེད་མཁན་དེ་མང་དུ་ཕྱིན་པ་དང་། ལྷག་པར་དུ་ད་ང་རང་ཚོ་ཡང་བོད་པའི་གི་ནང་དང་ཧི་མ་ལ་ཡའི་རི་རྒྱུད་མི་དེ་ཚོ་ལ་ཡ་ནད་ཡམས་འདི་འགོས་ཁྱབ་ཕྱིན་ཅིང་ཉེ་བའི་ཆར་ལ་ད་ཁ་སང་སྤྱི་ཟླ་12་ཀྱི་ཟླ་བ་འདི་གི་ནང་ལ་ཡ་ད་སོ་སོའི་ངོས་ནས་ཀྱང་ནད་པ་ད་ཏོག་དབྱིབས་100%་ནས་100་ཡོད་པའི་གི་ནད་པ་ཁོ་རང་ད་30་ལྷག་ཙམ་ཅིག་ལ་ད་ག་རེ་ཞུ་དགོས་རེད། གསོ་བཅོས་དང་དེ་འདྲ་ཞུ་ཡས་ཀྱི་གོ་སྐབས་བྱུང་སོང་། ཨ་ནི་ད་ལྟའི་ཆ་ལ་ཡང་ནད་ཡམས་འདི་ད་ཛ་དྲག་ཏུ་དང་གནས་སྟངས་འདི་ཏོག་ཙམ་ཅིག་ཚབས་ཆེ་རུ་འགྲོ་ཡས་མ་གཏོགས་ཡང་ཆུང་དུ་དེ་འདྲ་འགྲོ་གི་མི་འདུག་ཅེས་འདི་ཞུ་ཡས་ཡིན་ལགས། ལགས་སོ། སྨན་པ་རྗེ་བཙུན་འཆི་མེད་ལགས། ད་ད་ལྟ་ཅིག་གི་ད་ནིའུ་ཡོག་ལ་རྟེན་གཞི་བྱས་པའི་གི་རྗེ་བཙུན་ཀུན་ཕན་གླིང་གི་ཐོག་ནས་ད་ད་ལྟ་གསོ་བ་རིག་པའི་ཐོག་ནས་ད་ད་ལྟ་སྤྱི་ཚོགས་ལ་ཡ་འདུག་སེ་ཞབས་འདེགས་སྒྲུབ་བསྡད་ཀྱི་ཡོད་རེད་བ། ད་ལྷག་པར་དུ་ད་ལྟ་ཏོག་དབྱིབས་གཉན་རིམས་ཀྱི་དུས་ཚོད་འདི་ལ་ཡ་ཅིག་གི་ད་ད་ལྟ་རྗེ་བཙུན་ཀུན་ཕན་གླིང་གི་ཐོག་ནས་ཅིག་སྤྱི་ཚོགས་ཀྱི་ཞབས་འདེགས་སྒྲུབ་སོང་ན་ག་འདྲས་ཅིག་སྒྲུབ་ཐུབ་པ་བྱུང་ཡོད་རེད། ད་ག་ནང་བཞིན་གྱི་ད་གནས་སྐབས་འདི་ལ་ཡ་ཡང་དམིགས་བསལ་གྱི་གདོང་ལེན་གནང་དགོས་ཡས་ཀྱི་གནས་སྟངས་དེ་འདྲས་ག་རེ་ག་རེ་བྱུང་ཡོད་ན། ལགས་འོང་ལགས་འོང་། ད་ང་ཚོ་ད་ལྟ་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་རྗེ་བཙུན་ཀུན་ཕན་གླིང་གི་ཚོགས་པ་དེ་རྩ་བའི་ཆ་ནས་བོད་ཀྱི་རིག་གཞུང་གི་ཚོགས་པ་ཅིག་ཆགས་བསྡད་ཡོད་རེད་ལ། ནམ་རྒྱུན་དུས་རྒྱུན་དུ་ད་སྤྱི་ཚོགས་ནང་ལ་ཡ་ས་གནས་ས་ཐོག་ལ་ཡོད་པའི་གི་མི་མང་ཚོ་དང་ད་ག་ནང་བཞིན་ས་གནས་གཞན་པ་ལ་བཞུགས་ཡོད་པའི་གི་ཨ་ནི་ད་ཨ་རི་ནང་ལ་ཡོད་པའི་གི་ད་མི་མང་པོ་ཅིག་ལ་ང་ཚོས་ག་རེ་ཞུ་གི་ཡོད་རེད་ཞུས་ན། བོད་པའི་རིག་གཞུང་གི་གསོ་བ་རིག་པའི་གི་སྒོ་ནས་སྤྱི་ཚོགས་ལ་ཡ་ཨ་ནི་གསོ་བཅོས་ཐོག་ལ་ཡ་ཞབས་འདེགས་ཅིག་འདུག་བྱས་ཞུས་བསྡད་ཀྱི་ཡོད་རེད། ལྷག་པར་དུ་ད་ལམ་ཉེ་བའི་ཆར་གྱི་ད་ཏོག་དབྱིབས་ཀྱི་ནད་ཡམས་འདི་འཛམ་གླིང་ལ་སླེབས་པ་ནས་བཟུང་བྱས་ཨ་ནི་བོད་མི་མ་ཉུང་བ་ཅིག་ལ་ཡ་ང་ཚོའི་ཏོག་དབྱིབས་ནད་ཡམས་འདི་ཤུགས་ཆེན་པོ་ཅིག་ཁྱབ་བསྡད་པའི་གི་དུས་ཡུན་འདིའི་རིང་ལ་ཨ་ནི་ང་ཚོའི་གི་ངོས་ནས་ཡ་ཚོགས་པ་འདི་གི་ངོས་ནས་དངོས་སུ་ཁ་ཡོད་ལག་ཡོད་དངོས་ཡོད་ཀྱི་རེད་བ་ལ་གསོ་བ་རིག་པའི་སྒོ་ནས་ཨ་ནི་མི་གཞན་གྱི་ད་ནད་པའི་གི་ད་དཀའ་ངལ་གྱི་ད་ཚེ་སྲོག་དང་ཐུག་པའི་གི་ད་ག་རེ་ཞུ་དགོས་རེད། གནས་སྟངས་ཛ་དྲག་པོ་ཅིག་ད་དེ་འདྲའི་ཆགས་བསྡད་ཡོད་དུས་འདི་ལ་ཡ་ཐུགས་ཕན་གསོ་ཡས་ཀྱི་ཐོག་ནས་གསོ་བ་རིག་པའི་སྒོ་ནས་ཨ་ནི་གསོ་བཅོས་ཐོག་ལ་ཡ་ཞབས་ཞུ་རླབས་ཆེན་ཅིག་སྒྲུབ་ཐུབ་པ་བྱུང་སོང་། ཁ་སང་ཕྱི་ཟླ་3་པའི་གི་ཟླ་མཇུག་ནས་བྱས་བྱས་ད་དུས་ཡུན་ཟླ་བ་3་ཙམ་ཅིག་རིང་ལ་ཡ་ཚོགས་པ་འདི་གི་ངོས་ནས་ད་ནད་པ་མང་པོ་ཅིག་ཨ་རིའི་ནང་ལ་ཡ་ད་ནིའུ་ཡོག་ནང་ལ་ཡ་སྐབས་དེ་དུས་ནད་པ་ཛ་དྲག་ཆེ་བའི་གི་སྐབས་སུ་ད་ཏོག་དབྱིབས་ཀྱི་ནད་ཡམས་འདི་ཤུགས་ཆེན་པོ་ཁྱབ་པའི་དུས་ཚོད་ལ་ཨ་ནི་ཕྱི་རྒྱལ་སྨན་ཁང་ཡིན་ན་བསྟེན་ག་ཕེབས་ཡས་ལ་ཡ་སྐུ་ངལ་མང་པོ་ཞེ་པོ་ཅིག་ཡོད་རེད་རོ་ལ། སྨན་ཁང་ལ་ཡ་ནད་པ་མང་དྲགས་ཨ་ནི་ཅིག་ད་ནད་ཡམས་འདི་གཅིག་གིས་གཅིག་ལ་འགོ་ཡས་ཀྱི་ད་དེ་འདྲའི་ཤུགས་ཆེན་པོ་ཅིག་གི་དཀའ་ངལ་ཁྱབ་གདལ་ཤུགས་ཆེན་པོ་འགྲོ་ཡས་ཀྱི་ཉེན་ཁ་དེ་ཤུགས་ཆེན་པོ་ཅིག་ཡོད་དུས་ཨ་ནི་ཨ་རིའི་གཞུང་གི་ད་སྨན་ཁང་གི་ངོས་ནས་ཀྱང་ད་བཀོད་ཁྱབ་ལ་ག་རེ་བཀའ་གནང་གི་ཡོད་རེད་ཞེས་ཞུས་པ་ཡིན་ན། ཨ་ནི་སོ་སོ་རང་ཉིད་ལ་ཡ་ད་ཅིག་དཔེ་མ་སྲིད་པའི་ད་ཛ་དྲག་གི་རོ་ལ་ཨེ་མར་ཇེན་སི་ཞེ་པོ་ཅིག་བྱུང་ན་མ་གཏོགས་ནད་ཡམས་དེ་སོ་སོ་འགོས་ཡོད་པ་ཡིན་ན་ཡང་སོ་སོའི་རང་ཁྱིམ་དུ་བསྡད་བྱས་རོ་ལ་ཅིག་སོ་སོ་སོའི་ཐོག་ནས་གསོ་བཅོས་དེ་འདྲའི་རོ་ལ་དྲག་ཐབས་ཀྱི་ཐོག་ལ་ཡ་ཐབས་ཤེས་དང་དེ་འདྲའི་གནང་བྱས་བྱས་བཀའ་དེ་འདྲའི་ཕེབས་ཡོད་རེད་རོ་ལ། སྐབས་དེ་དུས་ཙམ་པ་ལ་ཡ་ད་ཅིག་ནད་པ་60་ད་མ་ཟིན་ཙམ་ཅིག་ལ་ཡ་ཚོགས་པ་འདི་གི་ངོས་ནས་གསོ་བ་རིག་པའི་སྒོ་ནས་ད་ཅིག་ཕར་གསོལ་སྨན་དེ་འདྲ་ཕུལ་ཡས་དེ་འདྲ་རོ་ལ། ད་མི་ནད་པ་སྒོ་འགྲམ་ལ་ཡ་ད་ཕར་ནད་པ་མང་པོ་ཅིག་ཚུར་ཆིབས་བསྒྱུར་གནང་མ་ཐུབ་ཡས་ད་ཟུར་བཀག་བྱས་ནས་བཞུགས་དགོས་ཡས་ད་འདི་གནས་སྟངས་མང་པོ་ཅིག་སྐུ་ལས་མང་པོ་ཅིག་འཕྲད་བསྡད་དུས་ཚོགས་པ་འདིའི་ངོས་ནས་ཨ་ནི་ཕར་ལ་ཡ་ད་ནད་པའི་གི་ད་ཞབས་ཕྱི་ཞུ་ཡས་རང་གི་ཆེད་དུ་ལ་ཡ་ཨ་ནི་སྒོ་འགྲམ་ལ་ཡ་གསོལ་སྨན་དེ་འདྲའི་ང་ཚོའི་ངོས་ནས་ཕུལ་ག་བཅར་ཡས་དེ་འདྲའི་ཐོག་ལ་ཡ་དཔེ་མ་སྲིད་པ་རེ་ཞུ་དགོས་རེད། ད་ཛ་དྲག་གནས་སྟངས་འདིའི་སྐབས་སུ་ལ་དངོས་གནས་དྲང་གནས་ཀྱི་ད་ཁ་ཡོད་ལག་ཡོད་དངོས་ཡོད་ཀྱི་དངོས་གནས་ནད་པའི་གི་སྲོག་སྐྱབས་ཡས་ཀྱི་གནས་སྟངས་ག་རེ་ཞུ་དགོས་རེད། ཞབས་ཞུ་རླབས་ཆེན་ཅིག་སྒྲུབ་ཐུབ་པ་ཅིག་བྱུང་སོང་ཞུ་ཡས་ཡིན། ད་གདོང་ལེན་བྱེད་དགོས་ཡས་དེ་ག་རེ་ཅིག་བྱུང་སོང་ཞུས་པ་ཡིན་ན། སྐབས་དེ་དུས་ཙམ་པ་ལ་ཡ་ད་ང་ཚོ་ཨ་རི་ནང་ལ་ཟླ་བ་མང་པོ་ཅིག་གི་དུས་ཡུན་རིང་ལ་ཡ་ཨ་ནི་ཁྱིམ་སྡོད་བཀག་རྒྱའི་འོག་ལ་མི་ཚང་མ་གཟིམ་ཁང་ལ་བཞུགས་དགོས་ཀྱི་ཡོད་རེད་རོ་ལ། དེ་བ་ལས་ཁུངས་ཁག་དང་ཚང་མ་སྒོ་བརྒྱབ་བྱས་ཕྱི་ལོགས་ལ་ཕེབས་ཡོད་མ་རེད། གནས་སྟངས་མང་པོ་ཅིག་དཀའ་ངལ་དུས་ཚོད་འདི་ལ་ཡ་ཨ་ནི་སོ་སོ་རང་ཉིད་ཕར་དངོས་སུ་ནད་པའི་སྒོ་འགྲམ་ལ་ཡ་ད་ནད་པ་ཚོ་ལ་ཡ་གསོ་བཅོས་ཞུ་ཡས་ལ་ཕར་བཅར་དགོས་དུས་ཨ་ནི་ཅིག་ག་རེ་བྱུང་སོང་ཞུས་པ་ཡིན་ན། རང་ཉིད་ལ་ཡ་ད་ཅིག་ནད་ཡམས་འདི་ཡང་འགོས་མི་ཡོང་ངས་བསམ་པའི་སྐབས་རེ་རེད་བ་ལ་སེམས་ལ་ད་ཅིག་བློ་འཚབ་ཟེར་དགོས་རེད་བ་ལ། དེ་འདྲའི་འདྲ་བོ་དྲག་ལ་ཕྲན་བུ་གི་སེམས་ཀྱི་ད་དཀའ་ངལ་ཅིག་བྱས། ད་ནི་གལ་ཆེན་པོ་ཅིག་དཀའ་ངལ་ཆེ་ཤོས་ཅིག་ཡང་ག་རེ་འདྲ་བོ་ཅིག་འཕྲད་སོང་ཞུས་ན། གདོང་ལེན་བྱེད་དགོས་ཡ་ཅིག་སྐབས་དེ་དུས་ཙམ་པ་ལ་ཡ་ད་ང་ཚོའི་གི་ནད་ཡམས་འདི་ཤུགས་ཆེན་པོ་ཁྱབ་པའི་གི་དུས་ཡུན་འདིའི་རིང་ལ་ཨ་ནི་ང་ཚོ་ཨ་རིའི་ནང་ད་འཛམ་གླིང་རྒྱལ་སྤྱིའི་གི་འགྲུལ་བཞུད་ཀྱི་རེད་བ་ལ། འདི་བཀག་སྡོམ་གྱི་འོག་ནས་གནམ་གྲུ་འདི་ཚོ་ཕར་ཚུར་འཕུར་གྱི་ཡོད་མ་རེད་བ། སྐབས་དེ་དུས་དེ་ལ་ཡ་ནད་པ་ཉི་མ་ནས་ཉི་མ་ཏོག་དབྱིབས་ཀྱི་གཉན་རིམས་ཀྱི་ནད་པ་འདི་ཉི་མ་ཉི་མ་ལ་ཉི་མ་ཉི་མ་མང་པོ་བྱས། ནད་པ་ལ་དགོས་ཡས་ཀྱི་གསོལ་སྨན་འདི་གྱད་འདི་ཆ་ཚང་ཅིག་རྫོགས་བྱས་ང་ཚོ་ལ་རོ་ལ། ཨ་ནི་གསོལ་སྨན་འདི་གྱད་འདི་ད་ཕར་རྒྱ་གར་ནས་སླེབས་མ་ཐུབ། དེ་འདྲའི་གི་དཀའ་ལས་མང་པོ་ཅིག་འཕྲད་བྱས། ཨ་ནི་ཅིག་ག་རེ་ཞུ་དགོས་རེད། ནད་པ་གི་སྲོག་དང་ད་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཡོད་དུས། སྐབས་དེ་དུས་ཨ་ནི་གསོལ་སྨན་གྱི་དེ་དཀའ་ངལ་མང་པོ་ཅིག་འཕྲད་སོང་རོ། དེ་འདྲའི་ཐོག་ལ་ཡ་ད་ཅིག་ང་ཚོ་ཡི་དུ་བ་གདོང་ལེན་མང་པོ་ཅིག་བྱེད་དགོས་ཡ་དེ་འདྲའི་ཅིག་ཆགས་སོང་ལགས། གཙོ་བོ་དེ་དེ་འདྲའི་ཅིག་ཡིན་ལགས། ལགས་སོ། སྨན་པ་ལགས། ད་ད་ལྟ་ང་ཚོ་བོད་སྨན་གྱི་ཐོག་ནས་ད་ད་ལྟ་ཅིག་ཏོག་དབྱིབས་གཉན་རིམས་འདི་ལ་ཡ་ད་ད་ལྟ་ཅིག་ནད་པ་བསྟེན་གཏུག་གནང་མཁན་འདུག་སེ་མང་པོ་ཞིག་བྱུང་ཡོད་རེད་བ། ད་སྨན་པ་རང་གིས་ད་ཅིག་ད་ལྟ་སོ་སོ་ཉམས་མྱོང་ལ་བལྟས་པ་འདྲ་བྱས་ན། ད་ལྟ་བོད་སྨན་གྱི་ཐོག་ནས་ད་ཏོག་དབྱིབས་གཉན་རིམས་འདི་ལ་ཡ་གསོ་བཅོས་དང་ཕན་སྐྱེད་འདི་མ་སོང་ན་འདི་ག་འདྲ་འདྲ་བོ་ཅིག་ཡོང་གི་ཡོད་གཟིགས་སོང་། ལགས་འོང་། ད་དེ་དཔེ་ཧང་སང་ཡས་འདྲ་བོ་ཅིག་སོ་སོའི་ངོས་ནས་ཡིན་ན་ད་ད་ལྟ་བར་དུ་ག་ལ་གང་འཚམ་ཅིག་ཏོག་དབྱིབས་ཀྱི་གཉན་རིམས་ཀྱི་ནད་པ་དེ་ག་ལ་གང་འཚམ་ཅིག་ལྟ་ཡས་ཀྱི་གོ་སྐབས་བྱུང་སོང་རེད་བ་ལ། དུས་ཡུན་འདིའི་རིང་ལ་ཡང་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་དངོས་ཡོད་ཀྱི་ནད་པ་ཁོ་རང་བོད་སྨན་གྱི་ཐོག་ནས་ནད་པ་ལ་ཧང་སང་ཡས་ཀྱི་དངོས་གནས་ཕན་ཐོགས་ཆེན་པོ་བྱུང་སོང་བསམ་པའི་གི་སོ་སོ་འདྲ་བོ་ཡིན་ན་དངོས་གནས་དགའ་ཚོར་ཆེན་པོ་ཅིག་སྐྱེས་ཡོང་གི་འདུག་རེད་བ་ལ། དཔེ་དེ་འདྲའི་གི་ད་ལྟ་འཛམ་གླིང་ནང་ལ་ཡ་ཏོག་དབྱིབས་ཀྱི་གཉན་རིམས་འདི་ལ་ཡ་ད་སྨན་ཁབ་ཀྱི་སྔོན་འགོག་འདི་གི་ཁབ་འདི་ལམ་རྒྱག་མ་ཐོན་པའི་རེད་བ་ལ། སྐུ་ལས་ད་ཅིག་ཨ་ནི་ཡང་ནད་པ་མང་པོ་ཅིག་ལ་སྨན་ཁང་ལ་བསྟེན་གཏུག་བྱེད་ག་ཕེབས་འདོད་པ་ཡོད་ན་ཡང་ཕེབས་མ་ཆོག་གི་དཀའ་ངལ་མང་པོ་ཅིག་འདྲེས་ལ་ཡོད་རེད་བ་ལ། དེ་འདྲ་ཡིན་དུས་སྐབས་དེ་དུས་ཙམ་པ་ལ་ཡ་ད་ང་རང་ཚོ་གི་རིག་གཞུང་གི་གསོ་བ་རིག་པ་འདིའི་སྒོ་ནས་དངོས་གནས་མི་གཞན་ལ་ཡ་ནད་པ་མང་པོ་ཅིག་ལ་ཡ་རྦད་ཁོ་ར་ཚ་བ་ཕ་བའི་དཀའ་སྐུ་ལས་ ཡས་དང་ད་ཅིག་ལོ་100་པ་དང་ད་དེ་འདྲའི་གི་ཉིན་མཚན་ལྟོས་མེད་ཀྱི་ལུས་ལ་ཡ་རེད་བ། ནད་ཀྱིས་མནར་བྱས་རེད་བ་ལ། ལུས་སེམས་གཉིས་ལ་ཡ་ད་ག་ཚོད་ཅིག་དཀའ་ངལ་ཅིག་ཡོད་པའི་གི་དུས་ཚོད་འདི་ལ་ཨ་ནི་སོ་ང་ཚོའི་བོད་སྨན་གྱི་དཔེ་སྨན་ཐུན་གཅིག་དང་གཉིས་ཀྱི་རེད་བ་ལ། དེ་འདྲའི་ཙམ་གྱིས་ཕུལ་བ་ཙམ་གྱིས་ཀྱི་ཨ་ནི་དཔེ་ནད་པའི་གི་ཛ་དྲག་གི་དཀའ་ངལ་ཚ་བ་འཕར་དེ་རེད། རུས་ཟུག་རྒྱག་ཡས་རེད། ད་དེ་བ་ལ་ཞལ་ལག་གི་ཐང་ཀ་མེད་པ་དེ་འདྲའི་རེད། ད་དཔེ་ཁོ་དབུགས་གཏོང་ལེན་གྱི་དཀའ་ངལ་དེ་ལ་སོགས་པའི་མང་པོ་ཅིག་ཡོད་རེད་བ་ལ། དེ་གྱད་ལ་ཡང་དངོས་ཡོད་ཀྱི་ད་སྨན་ཐུན་ད་ཐེངས་མ་ཁ་ཤས་ཅིག་ཕུལ་བ་ཙམ་གྱིས་རང་ཨ་ནི་ནད་པ་མང་པོ་ཅིག་དཔེ་ཛ་དྲག་གི་ཐོག་ནས་དྲག་པ་དེ་འདྲའི་ང་ཚོ་དངོས་ཡོད་ཀྱི་མང་པོ་ཞེ་པོ་ཅིག་བྱུང་ཡོད་རེད་བ་ལ། དེ་འདྲ་ཡིན་དུས་ཙམ་པ་ལ་ཧང་སང་ཡས་ཀྱི་དངོས་གནས་སོ་སོ་རང་ཉིད་ཀྱི་བོད་པའི་གི་རིག་གཞུང་གསོ་བ་རིག་པ་དེ་ཧང་སང་ཡས་ཀྱི་རྒྱ་ཆེན་པོ་གཏིང་ཟབ་པོ་ཕྱུག་པོ་འདི་ཡོད་པ་འདི་དངོས་གནས་དྲང་གནས་ད་རེས་དངོས་སུ་རེད་བ་ལ། དེ་འདྲའི་གི་ཕན་ཐོགས་རྒྱ་ཆེན་པོ་ཅིག་ཞབས་ཕྱི་ཅིག་སྒྲུབ་ཐུབ་པ་ཅིག་བྱུང་དུས་ཙམ་པ་ལ་ཡ་སོ་སོ་ཡིན་ན་ཡང་དངོས་གནས་དགའ་ཚོར་ཆེན་པོ་ཞེ་པོ་ཅིག་བྱུང་སོང་རེད་བ་ལ། བསོད་ནམས་ཀྱི་ཚོགས་བསགས་ཡས་རེད་བ་ལ། དེ་འདྲ་ཡིན་དུས་ང་རང་ཚོའི་གི་དངོས་གནས་བོད་ཀྱི་གསོ་བ་རིག་པའི་རིག་གཞུང་འདི་དངོས་གནས་བསླུ་བ་མེད་པ་ཅིག་ཡིན་དུས། འདི་འདྲའི་ཐོག་ནས་ཁ་ཡོད་ལག་ཡོད་དངོས་ཡོད་ཀྱི་ད་ག་ཚོད་ཕན་དང་མ་ཕན་དེ་ད་གཙོ་བོ་ཅིག་ནད་པ་རང་གིས་ད་ནད་པ་མང་པོ་ཅིག་མཁྱེན་གྱི་ཡོད་རེད་བ། དེ་འདྲ་ཡིན་དུས་ད་དངོས་ཡོད་ཀྱི་ད་ཐུགས་ཕན་རྒྱ་ཆེན་པོ་ཅིག་གསོས་པ་ཅིག་ལ་ཡང་ངས་ངོས་འཛིན་ཞུ་གི་ཡོད་ལ། ལགས་སོ། སྨན་པ་རྗེ་བཙུན་འཆི་མེད་ལགས། ད་མཐའ་མ་དེ་ལ་ཡ་འདི་བཀའ་འདྲི་ཞུ་གི། ད་ད་ལྟའི་ཆ་ལ་ཡ་ཅིག་ཉེ་བའི་ཆ་ལ་ཡ་ད་ལྟ་དབྱིན་ཡུལ་ནང་ལོགས་ནས་ད་ལྟ་ཅིག་གཉན་སྲིན་གྱི་ངོ་བོ་དེ་རྣམ་པ་འགྱུར་བྱས། ད་ད་ལྟ་ང་ཚོ་mutant COVID-19ཟེར་གྱི་འདུག་དེ་འདྲས་བྱས་བྱས་ད་འདི་ད་མི་ནས་མི་ལ་ཡ་འགོས་ཡ་གི་ཉེན་ཁ་དེ་ཅིག་ཚབས་ཆེ་དང་ཤུགས་ཆེ་དེ་འདྲས་ཅིག་འགྲེལ་བཤད་བརྒྱབ་བསྡད་ཀྱི་འདུག་ད་འདི་ཡིན་དུས་ད་ལྟའི་གི་གནས་སྟངས་འདི་ལ་ཡ་ཅིག་མི་མང་ཚོའི་ངོས་ནས་ཅིག་ནད་གཞི་འདི་ཁྱབ་གདལ་མ་འགྲོ་བའི་ཆེད་དུ་ཅིག་སྔོན་འགོག་གནང་དགོས་ཡ་དེ་འདྲའི་ཐོག་ལ་ཡ་ཅིག་ལམ་སྟོན་གནང་ཡ་ཡོད་ན་མཐའ་མ་དེ་ལ་ཡ་འདི་གསུང་རོགས་གནང་ཞུ་གི་ཡིན། ལགས་ལགས་ལགས། ད་གཙོ་བོ་དེ་འདི་ཞུ་དགོས་བསམ་སོང་ལགས། ད་ལྟ་ད་དབྱིན་ཡུལ་ནས་ཁྱབ་པའི་གི་ད་ནད་གསར་བ་ཅིག་འདུག་ལབ་ཀྱི་ཡོད་རེད་བ་ལ། གཙོ་བོ་དེ་ད་ནད་གསར་བ་ཅིག་ཡོད་ན་གསར་བ་དེ་འདྲ་དམིགས་བསལ་ག་རེ་རེད་བསམ་གྱི་མི་འདུག་རེད་བ་ལ། གཙོ་བོ་དེ་ནད་ཀྱི་སྔས་མ་COVID-19ཏོག་དབྱིབས་ཀྱི་གཉན་རིམས་ཀྱི་རེད་བ་ལ། ནད་ཡམས་ག་རེ་ཡིན་པ་དེ་ནད་ཀྱི་ངོ་བོ་དེ་ཅུང་ཟད་ང་ཚོས་ནི་མི་འདུག་མ་སོང་ན་ཁོ་སྔོན་མ་སྤྱོད་པ་མི་གང་ཡིན་པ་དེ་སྤྱོད་པ་འདྲ་བོ་དེ་ཅུང་ཟད་ཅིག་འགྱུར་བ་ཅིག་ལ་ཡང་ང་ཚོས་ངོས་འཛིན་ཞུ་དགོས་ཀྱི་ཡོད་རེད་བསམ་གྱི་འདུག་རེད་བ་ལ། དེ་བྱས་རྗེས་ད་ནད་ཡམས་འདི་ད་ལྟ་ད་ལྟའི་དུས་ཚོད་ལ་ཡང་སྔོན་མ་དང་མ་འདྲ་བ་ནད་གཞི་འདི་སྔས་མ་འདྲ་བོ་ཅིག་ཡིན་པ་ཡིན་ན་ནད་པ་ལ་དངོས་སུ་གསོ་བཅོས་ཞུ་དུས་ཙམ་པ་ལ་ཡང་ནད་ཡམས་འདི་ད་ཏོག་ཙམ་ཅིག་དྲག་ཡས་ལ་ཡིན་ན་འགོར་འགྱངས་ཤུགས་ཆེ་དང་རེད་བ་ལ། དེ་འདྲས་ཅིག་ཡོང་གི་ཡོད་རེད། ད་ད་ལྟའི་དུས་ཚོད་སྐབས་དེ་དུས་ཙམ་པ་ལ་ནད་ཡམས་འདི་གི་ཡང་ནད་རྟགས་འདི་ཚོ་དང་ད་ལྟ་གི་དེང་སང་གི་ཕྱིས་སུ་ལ་ཡང་ད་ནད་རྟགས་འདི་ཚོ་ལ་ཅུང་ཟད་ཅིག་འགྱུར་བ་ཐེབས་པ་ཅིག་སོ་སོའི་ངོས་ནས་ཀྱང་གསལ་བོ་བྱས་བྱས་དེ་ག་རེ་ཞུ་དགོས་རེད། དེ་འདྲས་ཅིག་ཧ་གོ་ཡོང་གི་འདུག་རེད་བ་ལ། སྔོན་མ་ཡིན་ན་ད་མི་མང་པོ་ཅིག་ལ་དཔེར་ན་ཅིག་ཉི་མ་10་15་གསོལ་སྨན་མཆོད་ན་མ་གཏོགས་དྲག་སྐྱེད་ལ་ཁག་པོ་ཡོད་པ་འདྲ་བོ། ད་ལྟའི་དུས་ཚོད་ལ་ཡང་ནད་ཀྱི་ངོ་བོ་དེ་ཏོག་ཙམ་ཅིག་ཡང་དུ་ཕྱིན་བྱས་སྨན་གྱི་ཡིན་ན་ཡང་མགྱོགས་པོ་དྲག་ཡས་ལ་ཡང་ཐུགས་ཕན་གསོས་པ་དང་། ཨ་ནི་དྲག་བྱས་ཡང་ཕ་གི་ལ་ཕྱི་རྒྱལ་སྨན་ཁང་ལ་བརྟག་དཔྱད་གནང་ག་ཕེབས་དུས་ཙམ་པ་ལ་ཡང་བདུན་ཕྲག་ཉི་མ་10་དང་15འི་ནང་ལ་ཨ་ནི་ནེ་གེ་ཊིབ་རེད་བ་ལ། སྔས་མ་པོ་ཟི་ཊིབ་ཡིན་པ་ཡིན་ན་གཞུག་གུ་ནེ་གེ་ཊིབ་ལམ་རྒྱག་ཉི་མ་10་15འི་ནང་ལ་ཆགས་བསྡད་ལ་སོགས་པ་དེ་འདྲའི་མང་པོ་ཅིག་གནས་སྟངས་ཡོང་གི་འདུག་དངོས་སུ་ནད་པའི་ཐོག་ནས་རེད་བ་ལ། དེ་འདྲ་ཡིན་དུས་ཞུས་ཙང་ད་ངས་མདོར་བསྡུས་ནས་ག་རེ་ཞུ་དགོས་ཞུས་པ་ཡིན་ན་ད་ནད་རིམས་གསར་བ་འདི་ཟེར་ན་མི་འདུག་ད་སྔོན་མའི་གི་ཏོག་COVID-19ཏོག་དབྱིབས་ག་རེ་ཡིན་པ་ཡིན་ན་ཡང་གཙོ་བོ་འདི་གལ་ཆེ་ཤོས་དེ་ག་རེ་གནང་དགོས་ཀྱི་ཡོད་རེད་ཞུས་པ་ཡིན་ན། ད་ལྟའི་གི་དུས་ཚོད་ལ་ཡ། ང་རང་ཚོ་ད་འཛམ་བུ་གླིང་ས་ཕྱོགས་ག་ས་ལ་བཞུགས་མཁན་ཚང་མ་ལོ་ད་ཅིག་དུས་ཚོད་ཀྱི་ཆ་ནས་དགུན་ཁའི་གི་དུས་ཚོད་ཅིག་ཆགས་བསྡད་ཡོད་རེད་བ་ལ། དགུན་ཁའི་དུས་ཚོད་ལ་ནམ་རྒྱུན་མི་མང་པོ་ཅིག་ལ་ཡ་ཆམ་ནད་དེ་ཞེ་པོ་ཅིག་ཕོག་གི་ཡོད་རེད་བ། ནམ་རྒྱུན་ད་དུས་ཚོད་བཞི་གི་བྱས་པ་ནམ་རྒྱུན་བཞི་གི་བྱས་པ་ཡིན་ན། དེ་ཡིན་དུས་ད་ལྟའི་གི་དུས་ཚོད་ལ་ཡ་ད་མི་མང་པོ་ཅིག་སྔོན་མ་སོ་སོ་རང་ཉིད་ལ་དགུན་ཁའི་དུས་ཚོད་ལ་ཆམ་པ་མང་པོ་རྒྱག་གི་ཡོད་ན། ཨ་ནི་འདི་ད་ལྟ་གི་དུས་ལ་ཡ་ཅེ་ད་ཆམ་པ་རེད་བསམ་ནས་ཞུ་ཡས་དེ་འདྲ་མིན་པ། ད་ཆམ་པ་དང་ཆམ་པའི་གི་ནད་གཞི་འདི་དང་ད་ཏོག་དབྱིབས་ཀྱི་གཉན་རིམས་ཀྱི་ནད་རྟགས་འདི་འདྲ་བོ་ཞེ་པོ་ཅིག་ཡོད་དུས་ཙམ་པ་ལ། ཨོ་ང་སྔས་མ་ནམ་རྒྱུན་གྱི་དགུན་ཁའི་དུས་སུ་ཆམ་པ་ཞིག་རྒྱབ་གི་འདི་རྒྱབ་སོང་བསམ་ནས་མ་ཞུ་བ་བྱས། མི་སུ་ལ་ཡིན་པ་ཡིན་ན་ཡང་ལམ་རྒྱང་དེ་ཚ་བ་འཕར་ཡས་དབུགས་ཉུང་ཡས་དང་སྣ་ཆུ་ཐོན་ཡས་ལ་སོགས་པ་རུས་ཟུག་རྒྱག་ཡས་ལ་སོགས་པ་དེ་འདྲ་ཡོད་པ་ཡིན་ན། ངེས་པར་དུ་ཨ་ནི་སྨན་ཁང་དང་དེ་ཚོ་ལ་ཕེབས་བྱས་བརྟག་དཔྱད་གནང་ཡས་དེ་ཧང་སང་ཡས་ངས་གལ་ཆེན་པོ་ཅིག་འདུག་མཐོང་གི་ཡོད་རེད་བ་ལ། དེ་འདྲ་ཡིན་དུས། རྣམ་པ་ཚོ་སུ་ལ་ཡང་ཆམ་ཚད་ཀྱི་རིགས་ག་རེ་བྱུང་བ་ཡིན་ན་COVID-19ཏོག་དབྱིབས་ནད་ཡམས་དེ་ཡིན་མིན་དེ་བརྟག་དཔྱད་ངེས་པར་དུ་གནང་ཡས་ཅིག་བྱས། འདི་ངེས་པར་དུ་རྣམ་པ་ཚོ་ཚང་མས་ཀྱི་ཐུགས་ལ་ལྷོད་ཡངས་མ་འགྲོ་བར་འགྲོ་དགོས་ཡས་དེ་གལ་ཆེན་པོ་ཅིག་མཐོང་གི་འདུག་དེ་གཉིས་པ་དེ་ལ་ཏོག་དབྱིབས་ཀྱི་ནད་པ་སུ་ལ་ད་ནད་ཡམས་འདི་སུ་ལ་སོ་སོ་ལ་ཕོག་པ་དང་ད་སྨན་ཁང་ལ་ཕེབས་བྱས་བརྟག་དཔྱད་གནང་བྱས་ད་ནད་ཡམས་འདི་ངོས་ཟིན་པ་ཡིན་ན་ལམ་རྒྱང་ཨ་ནི་འདི་ལ་ཡང་སྨན་བཅོས་འདི་དུས་ཐོག་ལ་གནང་ཡས་དེ་ངས་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་ཡོད་རེད་བ་ལ། དེ་མིན་ཡང་ཅིག་མི་མང་པོ་ཅིག་གི་ཐུགས་ལ་ག་རེ་དགོངས་ཀྱི་ཡོད་རེད་ཞུས་ན། ཨོ་འདི་ཏོག་དབྱིབས་ཀྱི་ནད་ཡམས་འདི་གལ་ཡོད་མ་རེད་ད། ཅིག་ཉི་མ་10་དང་15འི་ནང་ལ་དྲག་འགྲོ་གི་རེད་ཟེར་སྣང་མེད་འདི་རྩ་ནས་གནང་ཡས་ཡོད་མ་རེད་བ་ལ། འདི་གི་ཏོག་དབྱིབས་ཀྱི་ནད་ཡམས་ཀྱི་ནད་ཀྱི་ངོ་བོ་འདི་དཔེ་ཁོ་ང་ཚོ་ནས་མི་འདུག་མ་སོང་ན་སྤྱོད་པ་ཁོ་ཡང་གཟུགས་པོ་ལ་ཅིག་སླེབས་ཚར་བའི་གཞུག་གུ་ཡང་ནད་སོ་སོ་ལ་ག་རེ་ཞུ་དགོས་རེད། ཡང་ག་པར་འགྲོ་མ་འགྲོ་དེ་ང་ཚོ་རྩ་ནས་ཞུ་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་མེ་ཆུང་ཐོག་ཏུ་བསད། དགོས་ཡས་འདི་གལ་ཆེན་པོ་ཡིན་དུས་རེད་བ་ལ། སྨན་བཅོས་དུས་ཐོག་ལ་གནང་ཡས། ད་རྒྱ་སྨན་བོད་སྨན་ག་རེ་བསྟེན་གནང་ཡས་ཡིན་པ་ཡིན་ན་དུས་ཐོག་ལ་གནང་ཡས་འདི་གལ་ཆེན་པོ་ཅིག་བྱས། གསུམ་པ་དེ་ལ་ཡ་ད་གལ་ཆེ་ཤོས་འདི་ངས་ག་རེ་མཐོང་གི་འདུག་ཞུ་བ་ཡིན་ན། ད་ང་རང་ཚོ་ད་ལྟའི་དུས་ཚོད་ལ་ཡ་ནམ་རྒྱུན་དང་སྔར་དང་མ་འདྲ་བའི་སྒོ་ནས་སོ་སོའི་གི་སྐུ་གཟུགས་ལ་ཡ་ཨ་ནི་གཙང་སྦྲ་འཕྲོད་བསྟེན་གནང་ཡས་དང་རེད་བ་ལ། ཟས་སྤྱོད་ཀྱི་ཐོག་ལ་འཐུས་ཤོར་མ་འགྲོ་བ་གནང་ཡས་དང་རེད་བ་ལ། སོ་སོ་རང་ཉིད་ད་ཅིག་གཙང་སྦྲ་འཕྲོད་བསྟེན་གྱི་ཐོག་ལ་ཡ་འཐུས་ཤོར་མ་འགྲོ་བ་གནང་ཡས་དང་། ཨ་ནི་བོད་ཀྱི་ད་ང་ཚོ་བོད་སྨན་གྱི་ཐོག་ནས་ད་གསོ་བ་རིག་པའི་སྨན་གྱི་སྒོ་ནས་ཞུ་བ་ཡིན་ན། ད་རྫས་ཀྱི་སྲུང་བ་དང་སྔགས་ཀྱི་སྲུང་བ་དང་རེད་བ་ལ། སྨན་གྱི་སྲུང་བ་བྱས་བྱས་ད་དེ་འདྲ་མང་པོ་ཅིག་ང་ཚོས་ཀྱི་སྔོན་འགོག་གི་ཐབས་ལམ་མང་པོ་ཞེ་པོ་ཅིག་ཡོད་རེད། དཔེར་ན་རྫས་ཀྱི་སྲུང་བའི་སྒོ་ནས་གནང་ཡས་དེ་རིམས་སྲུང་རིལ་བུ་འདི་གས་འདི་ལ་སོགས་པའི་གི་ད་དེ་འདྲ་ག་རེ་ཞུ་དགོས་རེད། ནག་པོ་དགུ་སྦྱོར་དང་འདི་གས་རིགས་དེ་སོ་སོའི་ལུས་ལ་བཅིང་ཡས་དང་སྐེ་ལ་བཏགས་ཡས་དང་དྲི་མ་སྣོམ་ཡས་དེ་ཚོ་རིགས་དེ་གནང་དགོས་ཡས་དེ་གལ་ཆེན་པོ་གཅིག་བྱས་རེད་བ་ལ། འདིའི་གི་ནད་ཡམས་སྔོན་འགོག་ལ་ཡ་ཞེ་དྲག་ཐུགས་ཕན་གསོས་ཀྱི་ཡོད་རེད་བ་ལ། ད་སྔགས་ཀྱི་སྲུང་བའི་ཐོག་ནས་ཞུ་བ་ཡིན་ན་ཨ་ནི་དྲག་པོ་སུམ་སྒྲིལ་དང་དེ་འདྲ་ལྷ་མོ་ལོ་གྱོན་མའི་གཟུངས་སྔགས་བཏོན་གནང་ཡས་དང་རྗེ་བཙུན་སྒྲོལ་མའི་གཟུངས་སྔགས་བཏོན་གནང་ཡས་འདི་གས་འདི་བྱས། ད་སྨན་གྱི་སྲུང་བའི་སྒོ་ནས་འདི་གནང་དགོས་ཡས་འདི་ག་རེ་རེད་ཟེར་ན། ད་དུས་རྒྱུན་དུ་མ་ཎི་རིལ་བུ་མཆོད་གནང་ཡས་ལ་སོགས་པ། སྨན་སྒྲུབ་བདུད་རྩི་མཆོད་མེ་མཆོད་ཡས་ལ་སོགས་པ། རིན་ཆེན་རིལ་བུ་འདི་གས་འདི་ད་སྐབས་དང་དུས་ནས་དུས་སུ་ཡང་སེ་ཡང་སེ་མཆོད་གནང་ཡས་ལ་སོགས་པ་རེད་བ་ལ། འདི་གས་གནང་ཡས་འདི་གས་དང་ཨ་ནི་ལྷག་པར་དུ་ད་ཁྲུས་དང་རིགས་དང་ཁྱུང་ལྔའི་རིགས་དང་རེད་བ་ལ། དེ་ཚོའི་རིགས་དེ་ཚོ་ཡང་སེ་ཡང་སེ་མཆོད་གནང་བ་དེ་ནི་ཏན་ཏན་དཔེ་སྔོན་འགོག་ལ་ཡ་ཐུགས་ཕན་གསོས་འདི་དངོས་གནས་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན་རེད་བ་ལ། དེ་གཅིག་བྱས། ད་ཏོག་དབྱིབས་ཀྱི་ནད་ཡམས་དངོས་སུ་ཕོག་བསྡད་མཁན་གྱི་ནད་པ་དམིགས་བསལ་གྱི་དེ་འདྲ་ད་སོ་སོ་རང་ཉིད་ལ་དུས་རྒྱུན་དུ་གཅིན་སྙི་དང་ཁྲག་ཤེད་དང་རེད་བ་ལ། བླ་གཉན་གྱི་ནད་ཡོད་མཁན་རིགས་མང་པོ་ཅིག་ཡོད་རེད་བ་ལ། ད་ག་རེ་ཞུ་དགོས་རེད། ཧེ་པ་ཊའི་ཊིས་ནད་གཞི་ཡོད་ཕོག་བསྡད་མཁན་འདི་གའི་རིགས་འདི་གའི་སོ་སོ་ལ་ནམ་རྒྱུན་ནད་གཞི་ཡོད་པ་ན། ལྷག་པར་དུ་དེ་བས་ཀྱང་ཨ་ནི་ཏོག་དབྱིབས་ཀྱི་སྔོན་འགོག་གི་ཐད་ལ་ཡ་གཟབ་ནན་གང་མང་མང་ཅིག་གནང་དགོས་ཡས་དེ་དཔེ་མ་སྲིད་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་རེད་བ་ལ། དེ་འདྲ་ཡིན་དུས་ངེས་པར་དུ་ད་དགུང་ལོ་ད་བགྲེས་པའི་རིགས་དང་སྤུ་གུ་ཆུང་བ་དང་ནད་གཅོང་རིགས་དེ་གས་དེ་ངེས་པར་དུ་ཨ་ནི་དམིགས་བསལ་གཟབ་གཟབ་གནང་ཡས་དང་སོ་སོའི་སྐུ་གཟུགས་འཕྲོད་བསྟེན་ཡག་པོ་གནང་ཡས་ཅིག་བྱས། དུས་རྒྱུན་དུ་གལ་ཆེ་ཤོས་ནང་ནས་ཆེ་ཤོས་དེ་ནད་སློང་རྐྱེན་གཉིས་དྲན་པས་རྟག་ཏུ་སྤང་ཅེས་ང་ཚོ་གསོ་བ་རིག་པའི་ནང་ལ་དེ་འདྲ་གསུངས་ཡོད་རེད། ནད་ཀྱི་སློང་རྐྱེན་གཉིས་དེ་ཟས་དང་སྤྱོད་ལམ་གཉིས་དེ་ཡིན་དུས་ཟས་སྤྱོད་གཉིས་དེ་ལ་དུས་རྒྱུན་དུ་གཟབ་གཟབ་གནང་བྱས་སོ་སོའི་གི་སྐུ་གཟུགས་ཀྱི་གཟུགས་པོའི་གི་ཟུངས་སྟོབས་ཡག་པོ་གསོ་དགོས་ཡས་དེ་དཔེ་མ་སྲིད་པ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། སོ་སོའི་གཟུགས་པོའི་ཟུངས་སྟོབས་དེ་ཡག་པོ་ཡོད་ན་ཨ་ནི་ད་ལྟའི་གི་ནད་ཡམས་འདི་ཡང་ཨ་ནི་འགོས་སླ་བོ་མིན་པ་ད་རེད་བ་ལ། འགོས་ཆོག་ཆོག་མིན་པ། འགོས་པ་ཡིན་ན་ཡང་སྨན་དང་འདི་ཚོ་ཅིག་མགྱོགས་པོ་དྲག་ཐུབ་ཡས་ལ་ཕན་ཐོགས་རྒྱ་ཆེན་པོ་ཅིག་ཡོད་རེད། ཨ་ནི་ལྷག་པར་དུ་ད་ལྟ་གི་ནད་ཡམས་འདི་དཔེ་མ་སྲིད་པ་ག་རེ་ཅིག་གཟབ་གཟབ་གནང་དགོས་ཡས་ཅིག་ག་རེ་ཡོད་ཟེར་ན། འདི་ག་རེ་ང་ཚོ་སྨན་གཞུང་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། འདི་གསུངས་ཡོད་རེད་རེད་བ་ལ། ལྟོ་སྟོང་སེམས་ཞུམ་དུས་སུ་ནད་ཁྲི་གསུངས་རེད་བ་ལ། ཏོག་དབྱིབས་ཀྱི་གཉན་རིམས་ཀྱི་ནད་ཡམས་འདི་ལ་ནད་ཡམས་འདི་སོ་སོ་རང་ཉིད་ལ་མ་ཕོག་ཡས་ཀྱི་ཆེད་དུ་ཨ་ནི་གྲོད་ཁོག་སྟོང་པ་འདི་འདྲས་ལ་རེད་བ་ཡུན་རིང་པོ་བཞུགས་ཡས་དང་། ཨ་ནི་ཕྱག་ལས་འདི་བ་ཞོགས་ཀས་འདི་བ་ལ་ཡ་ད་ཕར་ཚུར་ཕྱག་ལས་དང་ཕྱི་ལོགས་འདི་བ་ཆིབས་བསྒྱུར་གནང་ཡས་ཡིན་ན་ཨ་ནི་གྲོད་ཁོག་སྟོང་པ་ལ་མ་ཕེབས་ནས་ཞལ་ལག་མཆོད་ནས་ཕེབས་དགོས་ཡས་དང་རེད་བ་ལ། ཨ་ནི་སེམས་ཞུམ་པ་དང་དངངས་སྐྲག་སྐྱེ་བ་དང་ཞེད་སྣང་དང་དངངས་སྐྲག་དང་རེད་བ་ལ། སེམས་ཁྲལ་དང་འཇིགས་སྣང་ལ་འདི་འདྲའི་རིགས་འདི་ཕར་མེད་པ་བཟོས་བྱས་སེམས་ལ་ཡ་དཔའ་སྐྱེད་བྱས་བློ་ཁོག་སྐྱེད་བྱས་རེད་བ་ལ། འདི་འདྲའི་བྱས་པ་ཡིན་ན་ནད་འདི་གི་ནད་རྟགས་འདི་ཡིན་ན་ཡང་རེད་བ་ལ། སོ་སོ་ལ་འགོས་ལས་སླ་བོ་མེད་པ་དང་རེད་བ་ལ། འགོས་ག་ཞུ་དགོས་རེད། ད་སོ་སོའི་དབང་ཐང་དང་རེད་བ་ནུས་པ་འདི་ཚོ་ཆེན་པོ་ཡོད་པ་ཡིན་ན་ཨ་ནི་རང་བཞིན་གྱི་ནད་ཀྱི་ད་ནད་ལ་ཡ་ཕར་སྔོན་འགོག་བྱེད་ཐུབ་ཡས་ཀྱི་ཐུགས་ཕན་འདི་རྒྱ་ཆེན་པོ་ཞིག་གསོས་ཀྱི་རེད། དེ་འདྲ་ཡིན་ཙང་དེ་ཚོའི་ཐོག་ལ་ཡ་ནི་ལྷོད་ཡངས་མ་འགྲོ་བ་ཞིག་གནང་རོགས་གནང་ཞེས་འདི་ཞུ་ཡས་ཡིན་ལགས། ལགས་སོ། སྨན་པ་རྗེ་བཙུན་ངག་དབང་འཆི་མེད་ལགས་དྲ་ལམ་བརྒྱུད་བྱས་ང་ཚོའི་བཅར་འདྲི་ལས་རིམ་འདི་ནང་ཕེབས་བྱས་བཀའ་མོལ་གནང་བ་དེ་ལ་ཡ་ཐུགས་རྗེ་གནང་ཞེས་ཞུ་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་བསྟན་འཛིན་ལགས།